གསེར་གྱི་འཁོར་ལོ་དྲ་ཚོམས་ནང་ལ་ཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་མང་པོ་ཐོན་མཁན་ཡོད་རེད། ད་ག་རང་བཞིན་ས་གནས་ས་ཐོག་ལ་ཡ་ད་ལས་འགུལ་སྤེལ་ནས་གནང་ཕེབས་བསྡད་མཁན་མང་པོ་ཞིག་ཡོད་རེད། བྱས་ཙང་ད་ང་རང་གི་བསམ་བློ་བཏང་སྟངས་ཅིག་འདུག་བལྟས་པ་ཡིན་ན། ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་གི་གནད་དོན་ཅིག་དེ་འདྲས་ཅིག་འཛམ་བུ་གླིང་གི་སྡིངས་ཆ་འདི་ནང་ལོགས་ལ་ཡ། འདི་འདྲས་ཅིག་ཆགས་པ་རེད། འདི་ང་རང་ཚོ་ད་ཅིག་ཡིད་སྐྱོ་བའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ད་ང་རང་ཚོ་རྐྱེན་ངན་གྲོགས་ཆགས་ཟེར་ཅིག་ཡོད་ར། ཡང་བོད་པའི་ནང་ཆོས་ཟེར་དུས་ཁས་ལེན་དུས་ཡང་ཅིག་རྐྱེན་ངན་གྲོགས་ཆགས་ཟེར་ནས་ཅིག་ཡོད་རེད་བ། འདིའི་རྩིས་ནས་ད་བསམ་བློ་འདི་འདྲས་ཤིག་བཏང་ནས་ལས་འགུལ་ཅིག་སྤེལ་བ་ཡིན་ན། ད་མ་འགྲིག་ཡ་མི་འདུག་བསམ་བསམ་འདྲ་བོ་ཅིག་ང་རང་གི་ཚོར་བ་འདི་འདྲ་ཅིག་སླེབས་སོང་ཟེར་ཞུ་ཡ་ཡིན། འདི་གང་ཡིན་ཞུ་བ་ཡིན་ན། ད་འདས་པའི་གི་ལོ་གཉིས་ནང་ལོགས་ལ། ད་གཉིས་མ་ཟིན་ཟིན་གི་ནང་ལོགས་ལ་ཡ། ད་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་ཡ་བོད་དོན་ཐོག་ལ་ཡ། ཧ་ལམ་མ་སོང་ནས་ད་གོ་ཡ་མི་འདུག་ཟེར་བ་འདྲ་བོ་ཅིག་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། འདི་ངས་གཅིག་པོ་བཤད་བཞག་པ་གཅིག་པོ་མ་རེད། ད་ག་ནང་བཞིན་ཅིག་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་དེ་ནས་ཤ་ཤི་ཏ་རུན་ཟེར་བའི་མི་སྣ་ཅིག་ཡོད་རེད། འདི་དང་འདི་གཙོས་པའི་གི་ད་མི་མང་པོ་ཅིག་གིས་དེ་འདྲས་བཤད་ཀྱི་ཡོད་རེད། ད་དེ་རིང་ཁ་སང་བོད་དོན་འདི་འཛམ་བུ་གླིང་གི་སྡིངས་ཆ་ནང་ལོགས་ལ་ཡ་ཐོན་གྱི་མི་འདུག་འདི་ག་རེ་རེད། ད་ག་དུས་བཤད་པ་ཡིན་ནའི་ཐའེ་ཝན་དང་ཧོང་ཀོང་དང་ཨ་ནི་ཅིག་གི་ད་ལྟ་ཨུར་གུར་དང་དེ་འདྲས་རྐྱང་རྐྱང་གི་གནས་ཚུལ་ཐོན་བསྡད་ཀྱི་འདུག་ཟེར་ནས་ད་བཤད་བསྡད་ཀྱི་ཡོད་རེད་བ། ད་དེ་རིང་ང་རང་ཚོ་རྔ་ལ་བབས་པ་འཆམ་ཟེར་བརྗོད་རོ། འོ་དེ་འདྲ་ཅིག་བརྒྱབ་ནས་རོ། ཅིག་བོད་དོན་གྱི་ཐོག་ལ་ཡ་དྲིལ་བསྒྲགས་མང་ཙམ་བྱས་ན་བསམ་པ་གི་ད་ང་རང་གི་བསམ་ཚུལ་འདི་འདྲ་ཞིག་འདུག་ད་སྤུ་གུ་ཆུང་ཆུང་ཅིག་ལ་ཡ་ད་ནི་རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེའི་ཐོག་ནས་ད་དེ་འདྲ་ཅིག་གནང་བ་འདི་ལ་ཡ་འཛམ་བུ་གླིང་གི་ནི་སྡིངས་ཆའི་སྒང་ལ་ཡ་ད། ཅིག་སྐད་གྲགས་ཞེ་པོ་ཅིག་འགྲོ་བ་རེད་བ། ད་བཟང་ཕྱོགས་ཐོག་ནས་ཡིན་ནའི་འདྲ། ད་ངན་ཕྱོགས་ཐོག་ནས་ཡིན་ནའི་འདྲ། དང་པོ་དེ་ལ་ངན་ཕྱོགས་ཐོག་ནས་འགྲོ་བ་རེད། ཡིན་ནའི་ད་ག་ལེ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 ་ཡ་བཟང་ཕྱོགས་ཕྱོགས་ལ་འགྲོ་ཡ་འགྲོ་བསྡད་ཀྱི་ཡོད་རེད་དེ། སྔ་ཕྱི་ཅིག་རེད་མ་གཏོགས་ང་ཚོ་རྒྱལ་ཁ་ཐོབ་དགོས་རེད། ཡིན་ནའི་ལས་ད་འདི་གོ་སྐབས་འདི་ཟིན་ནས། ང་རང་ཚོ་གི་བོད་དོན་འདི་ཡར་གླེང་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ད། འཛམ་བུ་གླིང་གི་མི་མང་དང་ད་ག་ནང་བཞིན་གསར་ཁང་གསར་འགོད་པ་ཚང་མ་ཡོངས་རྫོགས་ཅིག་ད་ང་རང་ཚོའི་གི་ང་ཚོ་ལབ་དགོས་རེད། ད་ང་རང་ཚོ་བོད་པ་ལ་གི་རྩ་བའི་བླ་མ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡ་ད་འདི་འདྲས་ཅིག་སྐྱོན་བརྗོད་བྱེད་ཡ་འདི་ད་མང་པོ་ཅིག་བཏོན་བསྡད་དུས། ད་འདི་ང་རང་ཚོ་བཟང་ཕྱོགས་ཅིག་ལ་ཡ་ཚུར་ལེན་ནས་རེད་བ་ད། ཨ་ནི་བོད་ནང་གི་གནད་དོན་དེ་ཚོ་སྟོན་དགོས་ཡ་གཅིག་དང་། གཅིག་དྲིལ་བསྒྲགས་ཆེ་རུ་འགྲོ་ཡ་དང་། གཅིག་ལམ་ཁ་འགྲོ་གཅིག་ང་རང་གི་དེ་འདྲའི་མཐོང་གི་འདུག་དཔེ་མཚོན་ཙམ་ཞུ་བ་ཡིན་ན། ད་གཅིག་སྤུ་གུ་གཅིག་ལ་ཡ་ཨ་ནི་བྱམས་སྙིང་རྗེ་བྱས་ནས། བྱམས་དང་སྙིང་རྗེ། ཀམ་པེ་ཤན་ལབ་ར་དབྱིན་ཇི་ཚིག་ཐོག་ལ་ཞུ་བ་ཡིན་ན། དེ་འདྲས་ཅིག་བྱས་འོང་དུས་འཛམ་བུ་གླིང་གི་མཐོང་སྟངས་འདི་དཔེ་སྡུག་ཅག་ཅིག་མཐོང་གི་ཡོད་རེད། གསར་ཁང་ནང་ལ་ཞེ་པོ་ཅིག་ཁྱབ་པ་རེད། ཡིན་ནའི་ལས། ཨ་ནི་བོད་ནང་ལོགས་ལ་ཡ་ད་སྡུག་པོ་བཙུགས་དེ་འདྲས་དེ་འདྲས་མྱང་གི་ཡོད་རེད། ཨ་ནི་སྐུ་ལུས་མཆོད་མེ་ཕུལ་མཁན་གྱི་ད་པར་དང་མང་པོ་ཅིག་བསྟན་ཡོད་རེད་བ་ང་རང་ཚོ། ད་ག་ནང་བཞིན་སྤུ་གུ་དེ་ཚོ་ཡིན་ནའི་འདྲ། ཅིག་སོ་སོའི་ཕ་མ་དང་ཁ་བྲལ་བཏང་ཡ་དང་། ཨ་ནི་རྒྱ་ནག་ལ་མར་བཏང་ཡ་དང་། རྒྱ་ནག་གི་སློབ་སྦྱོང་སྤྲད་ཡ་དང་། ཨ་ནི་རྒྱ་མི་གིས་ལབ་ཀྱི་ཡོད་རེད་བ། 2026་གང་སྔོན་ལ་ཡ་ཨ་ནི་ལུང་པ་གཅིག་སྐད་གཅིག་བཟོ་གི་ཡིན་བཤད་ཀྱི་ཡོད་རེད་བ། བྱས་ཙང་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་གི་ཡོད་རེད། ད་ག་ནང་བཞིན་དགོན་པ་མང་པོ་ཅིག་གཏོར་ཡོད་རེད། ད་ག་ནང་བཞིན་ང་རང་ཚོ་པཎ་ཆེན་སྐུ་ཕྲེང་11་པ་གར་སོང་ཆ་མེད་ལ་ཕྱིན་བཞག་ཡོད་རེད་བ། གར་སོང་ཆ་མེད་མཐོང་ཡ་ཡོད་མ་རེད་བ། བྱས་ཙང་ད་འདི་གའི་གནད་དོན་འདི་ཚོ་ད་ཡར་བསླང་ཡག་གི་དུས་ཚོད་ཅིག་སླེབས་བསྡད་འདུག་བསམ་གྱི་འདུག་རེད་བ། ལས་འགུལ་སྤེལ་བ་ཡིན་ནའི་ལས་ད་སྤེལ་ཐུབ་ཡ་ཅིག་གི་ནུས་པ་ཅིག་སླེབས་བསྡད་འདུག་བསམ་གྱི་འདུག་རེད་བ། ང་རང་ཚོ་དངོས་གནས་ཁོ་ར་ད་བློ་གཟུ་བོར་གནས་ནས་གཅིག་སྒྲིལ་ཅིག་བྱས་པ་ཡིན་ན། བོད་པ་དེ་ནུས་པ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས། ནུས་ཤུགས་དངོས་གནས་ནུས་པ་འདུག་བསམ་བསམ་ཅིག་འདི་ངས་མཐོང་དགོས་རྒྱུ་མཚན་ག་རེ་ཐུག་སོང་ཟེར་ན། འདས་པའི་ལོ་ཤས་གཉིས་ལ་ད་ལོ་གཉིས་ནང་ལོགས་ལ་ཡ་གཅིག་སྒྲིལ་བྱས་པ་གི་རྣམ་པ་གཉིས་ཡོད་རེད། རྣམ་པ་དང་པོ་དེ་ད་ལྟ་ཧྥ་རན་སི་ལ་ཡ། ང་ཚོ་བོད་ནས་སླེབས་པ་ད། གཞིས་ལུས་བོད་མི་ལབ་དགོས་ར། ང་ཚོ་གི་བོད་ནས་སླེབས་འབྱོར་སྤུ་གུ་གཅིག་ལ་ཡ། ཨ་ནི་རྒྱ་མི་དེ་ཚོ་གི་དགྲ་བོ་རྒྱ་མི་གཅིག་གིས་དམར་གསོད་བཏང་བ་རེད་བ། འདིའི་སྐབས་སུ་ཡིན་ནའི་ལས་ཨ་ནི་ལས་འགུལ་སྤེལ་ནས་དཔེ་ཚགས་ཚུད་པོ་ མ་བསྐོས་དང་བླངས་ཆེད་དུ་ལ་ཡ་ཕ་གིར་ཕེབས་སོང་བ། དངོས་གནས་ཁོ་རང་དེ་དུས་ང་ཡིན་ནའི་ལས་ངས་ཅིག་ཡུ་རོབ་ཀྱི་ནང་ལོགས་ལ་ཡ་བཞུགས་ཡོད་པའི་གི་བོད་མི་ཚང་མ་ལ་ཡ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ད་ལྟ་ཡིན་ནའི་ལས་དུས་ནམ་ཡང་བརྗེད་ས་མ་རེད་ང་རང་ཚོ། ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་ད་གནས་སྟངས་འདི་འདྲ་ཅིག་ཆགས་བསྡད་པའི་སྐབས་སུ་འཛམ་བུ་གླིང་གི་སྡིངས་ཆ་འདི་ནང་ལོགས་ལ་ཡ། ཅིག་འཛོམས་འོང་དུས་ཧང་སང་ཡ་ཧོན་འཐོར་ཡ་འཛོམས་ཀྱི་འདུག་བ། དཔེ་མཚོན་ཙམ་ཞུས་པ་ཡིན་ན་ཁ་སང་དང་པོ་དེ་ལ་ཡ་ལྡི་ལི་ལ་ཡ་ལས་འགུལ་སྤེལ་དུས་ལས་འགུལ་སྤེལ་མཁན་འདི་ཚོགས་པ་བྱེ་བྲག་པ་དེ་འདྲ་དང་རྩ་བ་ཉིད་ནས་མ་རེད། མི་སྒེར་གཅིག་གིས་རྡོ་རྗེ་རང་བཙན་གྱིས་ང་ལས་འགུལ་དེ་འདྲ་ཞིག་སྤེལ་གྱི་ཡིན་ཟེར་ནས་དྲིལ་བསྒྲགས་ཅིག་བྱས་འོང་དུས། མི་ག་ཚོད་མང་པོ་འཛོམས་སོང་། དངོས་གནས་ཁོ་རང་ཉེན་རྟོག་པ་ཡིན་ནའི་ལས་དེ་འདྲའི་པར་ཁོ་རང་སྐར་མ་གསུམ་བརྒྱབ་པ་དེ་འདྲ་ཡོང་དགོས་ཡ་དེ་འདྲ་བཟོས་སོང་ཨ། ལས་འགུལ་ཚགས་ཚུད་པོ་ཞེ་པོ་ཅིག་བྱས་སོང་ཨ། གང་ཡིན་ཟེར་ན་ཚང་མ་གི་དམིགས་ཡུལ་གཅིག་རེད། རེ་བ་གཅིག་རེད། རེད་བ། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་དེ་ནག་པོ་ཆགས་འགྲོ་གི་འདུག་ད་དེ་ནག་པོ་བཟོ་གི་འདུག་བྱས་ཙང་འདི་ང་ཚོ་གཙང་མ་བཟོ་དགོས་ཀྱི་འདུག་ཟེར་ནས་དམིགས་ཡུལ་དང་རེ་བ་བྱས་ནས་སླེབས་ཡོང་བ་རེད། སླེབས་པ་གཞིར་བཟུང་གི་ལས་འགུལ་དེ་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གནང་པ་ནང་བཞིན་བྱས་ནས་ང་རང་ཚོ་ཞི་བདེའི་ཐོག་ནས་དྲག་པོ་ཁྱོན་ནས་མེད་པ་བྱས་ནས་སྤེལ་ཡོང་དུས་དངོས་གནས་ལས་འགུལ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་རོ། འདི་གཅིག་པོ་མ་རེད། ས་གནས་མི་གའི་མུན་གོ་ལ་ཡ་ད་མི་གཅིག་གི་འབོད་སྒྲ་རེད་དེ། མི་གཅིག་གི་འབོད་སྒྲ་བྱས་འོང་དུས་མི་མང་པོ་ག་འདྲས་འཛོམས་སོང་། ད་དེ་རིང་སེ་ར་ལ་འདྲ་བོ་བྱས་ན་སེ་ར་ལ་ཡ་ད་ག་རང་རེད། ཨ་ནི་མི་མང་པོ་ག་འདྲས་འཛོམས་སོང་། དངོས་གནས་ཁོ་རང་ང་རང་ཚོ་གི་དམིགས་ཡུལ་གཅིག་དམིགས་ཡུལ་གཅིག་གཅིག་སྒྲིལ་གྱི་ཐོག་ནས་ད་ལས་འགུལ་ཅིག་སྤེལ་བ་ཡིན་ན། ནུས་པ་ག་ཚོད་ཅིག་ཐོན་གྱི་འདུག་ད་ག་ནང་བཞིན་རེད། རྡ་རམ་ས། རྡ་རམ་ས་ལ་ནས་ཅིག་ད་ལས་འགུལ་སྤེལ་སོང་བ། འདིའི་སྐབས་སུ་ཡིན་ནའི་ལས་མི་ག་འདྲའི་མང་པོ་ཅིག་འཛོམས་སོང་། ད་ག་ནང་བཞིན་རེད། ས་གནས་སྦིར་རེད། ས་གནས་སྦིར་ནས་ཅིག་ལས་འགུལ་སྤེལ་འོང་དུས་མི་དེ་འདྲའི་མང་པོ་འཛོམས་ཀྱི་འདུག་བ། ད་ང་ཚོ་འདི་ང་ཚོ་ག་རེ་སྟོན་གྱི་ཡོད་རེད། ང་ཚོ་ལ་ཡ་སེམས་ཤུགས་ཡོད། སྙིང་སྟོབས་ཡོད། བྱས་ནས་བྱེད་ཡ་ཡོད། གཅིག་སྒྲིལ་བྱས་ནས་བྱེད་ཐུབ་ཀྱི་ཡོད། དེ་སྟོན་གྱི་ཡོད་རེད། ད་ག་ནང་བཞིན་རེད། མ་འོངས་པ་ལ་ནི་འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་ཡིན་པ་ཡིན་ནའི་ལས་ད་ཅིག་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་ང་རང་ཚོ་བོད་དོན་དེ་མང་ང་སྟོན་ཡ་དང་། ད་ཅིག་སོ་སོའི་གི་ཀལ་ཅར་ཐོག་ནས་བྱམས་སྙིང་རྗེ་བྱས་ནས་སྤུ་གུ་གཅིག་ལ་ཡ་ད་དེ་འདྲའི་བྱམས་སྙིང་རྗེ་ཅིག་བྱེད་དུས་འཛམ་བུ་གླིང་གི་དེ་འདྲའི་ཆེན་པོ་བཟོས་སོང་། ཡིན་ནའི་ལས་ད་ལྟའི་ཆར་ཨ་ནི་བོད་ནང་གི་གནས་སྟངས་དེ་སུས་ཤེས་ཀྱི་ཡོད། ག་རེ་འཛམ་བུ་གླིང་གི་དེ་གའི་དེ་མིག་བཙུམ་དུ་ཡོད་རེད་པས། ཞུ་གཏུག་ག་ཚོད་བརྒྱབ་ཡོད་རེད། འདི་ཚོ་སྟོན་དགོས་ཡ་གལ་ཆེན་པོ་རེད། དགོན་པ་གཏོར་བཞིན་ཡོད་རེད། ང་ཚོ་སྤུ་གུ་ཕ་མ་དང་ཁ་བྲལ་གྱི་ཡོད་རེད། ད་ག་ནང་བཞིན་མི་156་ལྷག་ཅིག་གིས་སྐུ་ལུས་མཆོད་མེ་ཕུལ་བཞག་པ་རེད། སྐུ་ལུས་མཆོད་མེ་ཕུལ་མཁན་དེ་ཚོ་ཡིན་ནའི་ལས་ཅིག་གི་རྒྱུ་མེད་རྒྱུ་དཔལ་འབྱོར་མེད་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། ང་རང་ཚོ་ཚེ་དབང་ནོར་བུ་ཡོད། ཚེ་དབང་ནོར་བུ་འདྲ་བོ་ཆེ་ཡིན་པ་ཡིན་ནའི་ལས་རྦད་ཁོ་ར་ཨིན་ཇི་སྐད་ལ་མ་སོང་ནས་ལག་ཇུ་རི་གི་ཨ་ནི་གནས་སྟངས་དེ་གནས་ཡོད་རེད། ཁོ་རང་ལ་དགའ་མོས་བྱེད་མཁན་ཁྲི་ཕྲག་ཁྲི་ཕྲག་འབུམ་ཕྲག་འབུམ་ཕྲག་ཡོད་རེད། ཁོ་རང་ཤེས་ཡོན་ལྡན་པ་ཅིག་གི་གཞས་པ་ཅིག་རེད་བ། ཁོ་བོད་སྐད་ཐོག་ནས་གཞས་བཏང་ནས་འགྲིག་གི་ཡོད་རེད། ཨིན་ཇི་སྐད་ནང་ལ་ཡ་གཞས་བཏང་ནས་འགྲིག་གི་ཡོད་རེད། རྒྱ་སྐད་ཐོག་ནས་གཞས་བཏང་ནས་བཏང་ཐུབ་མཁན་ཅིག་གི་མི་དེ་འདྲ་ཅིག་རེད། སྤུ་གུ་དེ་ཡིན་ནའི་ལས་ད་ང་ཟེར་ན་སྤུ་གུ་འདྲ་བོ་ཅིག་མཐོང་གི་འདུག་ད་ང་ལས་རྦད་ཁོ་ར་ལོ་ཆུང་བ་དེ་འདྲ་ཅིག་རེད་བ། བྱས་ཙང་དེ་འདྲའི་ཅིག་གི་ཨ་ནི་ད་ཅིག་སྐུ་ལུས་མཆོད་མེ་ཕུལ་ཡ་དེ་ཁོག་པ་ནང་ལ་མེ་འབར་དུ་ཡོད་ནས་ཁ་ནས་དོན་ཐུབ་ཀྱི་མི་འདུག་ཟེར་ཡ་གི་ད་རྣམ་པ་དེ་རེད་བ། འདིའི་རྣམ་པ་འདི་ང་ཚོ་ད་ཕྱི་ལོགས་ལ་སྟོན་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་རྐྱེན་ངན་གྲོགས་འཆར་ཟེར་རྐྱེན་ངན་པ་ཅིག་ལ་ཡ་ད་ང་རང་ཚོ་གོ་སྐབས་ཟིན་ནས་གཅིག་སྒྲིལ་བྱས་ནས་ལས་འགུལ་སྤེལ་ཡ་ཅིག་ད་ག་ནང་བཞིན་འབོད་སྒྲ་ཡིན་ནའི་ལས་འོ། ཅིག་བསམ་བློ་རྒྱ་ཆེན་པོ་བཏང་ནས་རེད་བ། འབོད་སྒྲ་བསྒྲགས་ཡ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་འདི་ལ་དངོས་གནས་གོ་སྐབས་བཟང་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་བོད་དོན་ཐོག་ལ་གླེང་མཁན་ཁོ་ར་བྱུང་ཡོད་མ་རེད། གླེང་སློང་ཁོ་ར་ཡོད་མ་རེད། བོད་ཟེར་དེ་རྦད་ཁོ་ར་འཛམ་བུ་གླིང་གི་གསར་ཁང་ནང་ལོགས་ནས་ད་བརླག་པ་རེད་བ། བརླག་སོང་བ་ད། བྱས་ཙང་ད་ལྟའི་དེ་ལ་ཡ་ཨ་ནི་གོ་སྐབས་བཟང་པོ་ཅིག་ཟིན་ནས། དངོས་གནས་ཁོ་རང་མི་མང་རང་དེ་ད་སྔོན་མ་སྤྱི་ལོ་1959་ལ་ཡིན་ནའི་རེད། མི་མང་སྒེར་ལངས་བྱས་པ་རེད། ད་ལྟ་ཡིན་ནའི་ལས་ཨ་ནི་མི་མང་སྒེར་ལངས། ད་སྒེར་ལངས་དངོས་གནས་བྱེད་ཡག་གི་དུས་ཚོད་རེད་འདུག་ང་རང་ཚོ་བཙན་བྱོལ་ནང་ལ་སླེབས་ཡ་དེ་ཅིག་སོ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 ་ལྟོ་དང་གྲོད་ཁོག་མ་རྒྱག་ནས་བོད་ནས་ལེན་རྒྱུ་དེ་འདྲ་མ་རེད་བ། རང་ཁ་རང་གསོ་བྱེད་མ་ཐུབ་ནས་བོད་ནས་ལེན་རྒྱུ་དེ་འདྲ་མ་རེད་བ། ང་རང་ཚོ་ལ་ཡ་ཆབ་སྲིད་བོད་པ་དེ་ཟེར་ཡ་དེ་ཆབ་སྲིད་པ་གི་བཙན་བྱོལ་ཅིག་ཡིན་དུས། ད་ཆབ་སྲིད་དེ་བེད་སྤྱོད་བྱས་ནས་དེ་རིང་ཁ་སང་ཅིག་གི་གྲི་དང་མེ་མདའ་འཁྱེར་ནས་དམག་རྒྱག་ཡ་དེ་མ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་དེ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱས་ནས་ད་དམག་རྒྱག་ཡག་གི་དུས་ཚོད་རེད། དམག་རྒྱག་ཡག་གི་དུས་ཚོད་རེད། བེད་སྤྱོད་བྱས་ནས་མང་ཙམ་ཅིག་ལས་འགུལ་མང་ཙམ་སྤེལ་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ཨ་ནི་གལ་ཆེན་པོ་མཐོང་བ་མ་ཟད། གལ་སྲིད་ལས་འགུལ་སྤེལ་བ་ཡིན་ན། འདི་ལ་ཡ་རྒྱུ་འབྲས་ཐོན་ཡ་ཅིག་100%མཐོང་གི་འདུག་ངས། བྱས་ཙང་འདི་ངའི་བསམ་ཚུལ་ཡིན། ལགས་སོ།